ཨོ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཡང་ང་དེ་ས་ཆ་ཅིག་འགྲོ་དགོས་ཁེལ་སོང་རོ། ཨ་ནི་ས་ཆ་དེ་ག་པར་ལབ་ན་ད་རྣམ་པ་ཚོས་ཅིག་ས་ཆ་དེ་ད་མང་ཆེ་ང་ཚོ་ལྡི་ལི་ལ་འགྲོ་དུས་སྐབས་སུ་ས་ཆ་དེ་དཀྱིལ་མ་འདྲ་བོ་ཅིག་ཁེལ་གྱི་ཡོད་རེད། ཨ་ནི་ང་འདྲ་བོ་ཆ་བཞག་ན་ད་ས་ཆ་དེ་ལ་ནམ་རྒྱུན་འགྲོ་མ་མྱོང་ལབ་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་རེད། འགྲོ་མྱོང་ལབ་ན་ཡང་ང་ཅིག་འགྲོ་མ་མྱོང་། འདི་ས་ཆ་དེ་ག་པར་ལབ་ན། ཅན་དི་གར། ཅན་དི་གར་ལ་རེད། ཨ་ནི་དེ་རིང་ང་འདུག་བྱས་ནས་ཅན་དི་གར་ལ་འགྲོ་ཡ་བྱས། ད་ལྟ་ཞོགས་པ་ཆུ་ཚོད་ད་ལྟ་8་པ་ཡོད་ས་རེད་འདུག་རོ། ཨ་ནི་ཆུ་ཚོད་9་པ་ལ་འདི་ནས་ཐོན་ཡིན། 9་པ་ལ་འདི་ནས་ཐོན་བྱས་ནས་ཨ་ནི་མོ་ཊ་བཏང་མཁན་འདི་ཊེག་སི་འདི་གི་ཆུ་ཚོད་6་9་རེད་འགྲོ་ཅིག་ལབ་ཟེར་རོ། ཨ་ནི་ད་ལྟ་ང་ཕར་འགྲོ་ཡ་བྱས། ང་རང་སྒེར་གྱི་ལས་ཀ་འདྲ་བོ་ཞིག་འདུག་ཨ་ནི་ཞོར་ལ་ཨ་ནི་ང་ཕར་ད་ལྟ་བརྙན་ཐུང་བཟོ་ཡ་ཞིག་འདུག་རོ། ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་རོ། མཉམ་དུ་ཨ་ནི་ད་ལྟ་ངེད་ཀྱི་ཇི་ལྟར་ངས་འདི་སྟོན་དགོས་བསམ་སོང་། ངེད་ཀྱི་ང་ཕར་ཚུར་འགྲོ་དུས་སྐབས་སུ་ལ་ཊེ་རེ་ཝལ་བྱེད་དུས་སྐབས་སུ་ལ་ངས་ཅ་ལག་ག་རེ་ག་རེ་འདྲ་བོ་ཅིག་འཁྱེར་གྱི་ཡོད་མེད་རོ། འོ་འདི་ཁྱུག་ཅིག་སྟོན་དགོས་བསམ་སོང་། ལགས་སོ། ཨ་ནི་ཚང་མ་མུ་མཐུད་གཟིགས་རོགས་བྱེད་རོ། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ཅིག་ཊེ་རེ་ཝལ་ག་ཅིག་ཅ་ལག་འདི་ཚོ་སྟོན་དགོས་རོ། འདི་ངས་ཅིག་སྟོད་པེག་རེད། པེག་བྱས། བསྟན་འཛིན་པེག་ག་ཅིག་རེད། འདི་སྔས་མ་ངས་སྟོན་ཚར་ཡོད་རོ། ནང་ལོགས་ལ་ཤོང་ཚད་དཔེ་ཡག་པོ་འདུག་འདི་ངས་ཁ་པར་འཁྱེར་ཡ་བྱས། འདི་ནང་ལོགས་ལ་ངེད་ཀྱི་ད་ལྟ་མེ་མོ་རི་ཀར་དང་དེ་ཚོ་ཆ་ཚང་ཞིག་བླུགས་ཡོད་རེད། འདི་ངེད་ཀྱི་ད་ལྟ་མའིག་རོཌ་བྱས། འདི་ད་ལྟ་གོ་པྲོ་ག་ཅིག་སི་ཊེན་ཌི་རེད། གོ་པྲོ་སི་ཊེན་ཌི། ཨ་ནི་འདི་གོ་པྲོ་མི་ཌི་ཡ་མོཌ། འདི་ཟུར་དེ་ལ་མི་ཌི་ཡ་མོཌ་བཀར་བཞག་ཡོད་རེད། ཨ་ནི་ཨེག་སི་ཊ་ར་བེ་ཊི་རི་དང་ཨ་ནི་ཅར་ཇི་བྱེད་ས། འདི་ཡོད་རེད། ད་ཡང་ཁ་པོ་བྱས་ཏེ། འདི་ངའི་ཅིག་འདི་རེད། མའིག་ཊ་སི་ཀམ། འདི་ལ་ཨེག་སི་ཊ་ར་སེལ་བྱས། ཨ་ནི་ཨེར་པོཌ་བྱས། ཨ་ནི་མིག་ཤེལ་བྱས། འདི་ནང་ལོགས་ལ་ཡང་ཨེག་སི་ཊ་ར་མའིག་ཡོད་རེད། འདི་གློག་པ་ཝར་བེག་ཨབ། འདི་ནང་ལོགས་ལ་ངེད་ཀྱི་ད་ལྟ་དར་གོས་རིགས་ཆ་ཚང་ཞིག་དེ་བླུགས་ཡོད། ཨ་ནི་ངས་ག་ཅིག་ཧར་ཌི་སི་ཀི་བྱས། ཨ་ནི་གཞས་ཉན་འདི་ངས་ད་ལྟ་དེ་ཅར་ཇི་བྱས་བཞག་ཡོད། ཡོད་ས་རེད། སྒྲུང་དང་། नमस्ते भैया। पूरा स्मार्ट हो गया देखो। ये इसको डालना। ཨོ་ཁེ། ད་ང་ད་ལྟ་བིར་ནས་མར་ཐོན་ཚར་ཟིན་རོ། ཨ་ནི་ད་རིང་གནམ་གཤིས་དཔེ་ཡག་པོ་འདུག་གནམ་སྔོ་ཐིང་ངེ་རེད་ཤག་རོ། ཁ་སང་ཉི་མ་གཉིས་གསུམ་ཙམ་ཆར་པ་ཞེ་པོ་བརྒྱབ་སོང་། ཨ་ནི་ང་འདུག་སེ་འགྲོ་ཡོད་རོ། ཨ་ནི་ངེད་ཀྱི་ད་ལྟ་མོ་ཊ་བཏང་མཁན་ཁོ་རང་མིང་ལ་बढ़िया। ठीक। अभी हम कितने बजे तक पहुंच जाएगा चंडीगढ़? हम पहुंच जाएगा, 5 घंटा लग जाएगा। 5 घंटा? जी। चलो ठीक है, बस कोई जल्दी नहीं है, हाँ? आराम से चलेंगे, हैं? ओके भाई। है ना? ओके। ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨ་ནི་ངེད་ཀྱི་ད་ལྟ་ཕར་སླེབས་རོགས། ཨ་ནི་ངེད་ཀྱི་འདི་ནས་ཕར་ལམ་ཁ་དཀྱིལ་མ་ལ་ཡང་ཅིག་སྟོན་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངས་སྟོན་གི་སྟོན་གི་ཆོག་རོགས། ཨ་ནི་ང་ཚོ་འགྲོ་ས་དེ་ད་ལྟ་སེག་ཊར་8་རེད་ཤག་སེག་ཊར་8་ལ་རེད་ཤག་རོགས། ད་སྐད་འགོ་ཚུགས་གོང་མ་རེད། ད་ལྟ་སེག་ཊར་8་ག་པར་ཡོད། སྤྱིར་བཏང་ཅན་དི་གར་ནང་ལོགས་ལ་ད་ལྟ་ཅན་དི་གར་ཁོ་རང་གི་ད་ལྟ་ས་ཆ་དེ་པི་ལན་སི་ཊི་རེད་བ། ཨ་ནི་སེག་ཊར་འདྲ་བོ་ད་མང་པོ་འདུག་བ། ད་མགོ་འཁྲུག་ཡ་ཆོག་སོང་ཙང་ཡིན་ནའི་ལས་ང་ཚོའི་ལག་པ་ལ་ད་ལྟ་གུ་གལ་བྷ་བྷ་ཡོད་རྐྱེན་གྱིས་རྙོག་དྲ་ཁྱེར་ཆགས་ས་མ་རེད་རོ། ལགས་སོ། ཨ་ནི་ཚང་མ་མུ་མཐུད་གཟིགས་རོགས་བྱེད། ད་ང་ཚོ་དེ་ཇ་བཏུང་བསྡད་ར། अभी यहाँ से पोंग कितना दूर होगा? आधा घंटा लगेगा। आधा घंटा। ठीक है, वहीं खाना खा लेंगे ना। 11:30 हो गया, 12 बजे ठीक आ जाएगा। ཨོ་ཁེ། ད་ང་ཚོ་ད་ལྟ་ཇ་བཏུང་བསྡད་ར། ཨ་ནི་ཆུ་ཚོད་12་ཏག་ཏག་བར་ང་ཚོ་ད་ལྟ་པོང་བིའུ་ནམ་རྒྱུན་ང་ཚོ་བཀག་ས་ཅིག་ཡོད་རེད། འོ་འདི་ལ་འདུག་སེ་ཁ་ལག་ཟ་ཡིན་པ། ཨ་ནི་ཅན་དི་གར་पहुंच जाएंगे शायद 3 बजे, 3 बजे पहुंच जाएंगे। ད་འདི་ནས་མར་འགྲོ་རོགས། ཚ་བ་ཚ་རུ་གནམ་གཤིས་དེ་ཚ་བ་ཚ་རུ་ཚ་རུ་འགྲོ་འདུག་ད། यहाँ से थोड़ा गर्मी गर्मी हो रहा है ना मौसम। जी जी। पूरा। मैंने तो फुल जैकेट। हाँ, गर्मी लगेगा, निकालना पड़ेगा। हिमाचल में तो अभी बारिश हो गया ना, इसलिए ठंडा है थोड़ा। 2-3 दिन बारिश हुआ ना। ཁྱེད་ད་ང་ཚོ་ཇ་འཐུང་ས་ཡོད་རེད། ཨ་ནི་ང་དང་ས་ནི་ནི་ཁོ་རང་ད་ལྟ་ཅོན་ཏ་ར་ནས་རེད། རྣམ་པ་ཚོ་རྗེས་མ་ཊེག་སི་གཡར་བ་ན་ཡང་ཁོ་རང་ཅིག་ཡོད་རེད། ད་ཡང་ངས་ཁོ་ཅིག་ནམ་བར་དེ་ད་ལྟ་བ་ཌི་སི་ཀི་རིབ་ཤན་ལ་བཞག་ཤོག་རོགས། ཡང་ཨེ་མར་ཇེན་སི་ཡང་ཧེ་ན། बुला सकता है आपको है ना। ཁོ་རང་སྤུ་ཡག་པོ་རེད། ང་སྔོན་མ་ནས་འབྲེལ་བ་ཡོད། ཁོ་ནི་འཆམ་པོ་ཡོད་ར། ད་ཁོ་ཚོ་ཅིག་ཌའི་ཊོ་ལར་ཆ་བཞག་ད་འདི། कहाँ से हो आप लोग? हरियाणा से, कुरुक्षेत्र से। अच्छा, ठीक है। जा रहा है साथ में कोई? हाँ भाई, जाएगा। ད་ཁོ་ཚོ་ཅིག་ཌའི་ཊོ་ལར་ཆེད་དུ་རོ། ཨ་ནི་ཁོ་ཚོ་སྒང་ལ་བཞག་རོགས་བྱེད་ལ་སོ་སྙིང་རྗེ། ཕར་ཚུར་རོགས་པ་བྱེད་དེ་གལ་ཆེན་པོ་རེད་ད་ཡང་། हाँ। हाँ, चैनल है यूट्यूब। ये कौन सी जगह है, पूछिए। गेल्पो प्रोडक्शन। बैठो, बैठो भैया। चलो, सब्सक्राइब कर देते हैं आपको भी। Thank you, thank you. आपका नाम? दीपक त्यागी। दीपक, ठीक है। चलूँ मैं भी भैया? हम लोग सब भाई भाई है, आप आपस में मदद करना चाहिए, है ना? बिल्कुल, बिल्कुल, बिल्कुल। वही है। ये वाला, इसे लिखना GY GY AL AL PO PO PO, ये। हाँ, ये वाला। ठीक है। ठीक है भाई। Thank you. चलो, ठीक है। ཨོ་ཁེ། ད་ཁོང་ཚོས་ད་ལྟ་ཊའི་དུ་དང་ཚ་ག་འགྲོ་ས། ཁོང་ཚོ་སྙིང་རྗེ་རོགས་པ་བྱེད་བཞིན་ཡིན་པ། ད་སྙིང་རྗེ་ལམ་ཁ་དཀྱིལ་མ་ལ་ཁར་བསྡད་ཡོད་རེད། ང་ཚོ་མོ་ཊ་སྟོང་པ་རེད། ད་ཕལ་ཆེར་རག་ཡིན་ཟེར། ཁོང་ཚོ་ལ་འདི་ལྟ་རོགས། ང་ཚོ་དངོས་གནས་བྱས་ན་སྒང་ལ་ཁ་ལག་ཟ་ཡ་ད་ཡིན་ནའི་ཁ་ལག་ཟ་ཡ་རག་མ་སོང་། ཁོང་ཚོ་རོགས་པ་ཅིག་ཆགས་འགྲོ་ར། ཁ་ལག་ད་ག་བ་ཟ་ས་ར། हम तो सीधा जाएंगे। जी। कितना आगे है? कितना आगे? अच्छा, यहाँ नहीं है? नहीं, सॉरी। अच्छा। सीधा बता रहे हैं, सीधा जाओगे ना आप तो। हाँ, जी, जी। हाँ, यहाँ है। मिल जाएंगे आपको टायर। हाँ जी। वो है ना आगे ऊपर। हाँ, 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 वो। सुजुकी, मारुति सुजुकी लिखा है ना वहाँ। ཨོ་ཁེ། ད་ཁོང་ཚོ་ཐེབས་ཆག་ཅིག་འདུག་སླེབས་སོང་། ད་མར་བབས་བསྡད་ཤག་ཁོང་ཚོ། ठीक है उस्ताद जी। चलो भैया। ठीक है, मेहरबानी। धन्यवाद। धन्यवाद सर। धन्यवाद बहुत बहुत। ठीक है, चलो। अभी सर, पीछे, नहीं, नहीं, आगे चलो, आगे खा लेंगे, कोई दिक्कत नहीं। किसी का मदद तो हो गया, है ना? जी, जी, जी। हाँ। अच्छा करेंगे तो अच्छा वापस आएगा, है ना? जी, जी। ད་ང་ཚོ་ཁོ་ཚོ་ལ་ད་ལྟ་རོགས་པ་བྱེད་ཀྱི་གོ་སྐབས་ཅིག་རག་སོང་ཨ། ད་ང་ཚོ་མཇུག་མ་ད་མོ་ཊ་ཅིག་ཁོ་ཚོ་སྙིང་རྗེ་ནང་མི་འདྲ་རེད་ཤག་ཁོ་ཚོ། उसका टायर क्या हो गया? बिल्कुल फट गया। वो कह रहा है कि मेरे दो टायर फट गया, योकोहामा का टायर डाला था। अच्छा। दो टायर फट गया, एक पीछे फट गया, एक अभी फट गया। अच्छा। अभी नया खरीद रहा है। हाँ। ཡ། ད་ང་ཚོ་བར་ལ་བསྡད། ཨ་ནི་ཁ་ལག་ཟ་ས་ཞིག་ལ་བཀག་འོ། ཨ་མཉམ་དུ་ངས་སྐད་ཆ་ཁྱུག་ཅིག་བཤད་དགོས་ར། ད་ཆུ་ཚང་མ་སྐམ་ཞིག་གི། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་ཟ་ས་འདུག་བཀག་སོང་ཨ། ཨ་ནི་དངོས་གནས་བྱས་ན་ང་ཚོ་ཕར་ད་ལྟ་སྤོང་ཡུལ་ནས་ཟ་ཡ་བྱས་ཡིན་པ། ཨ་ནི་ད་ལྟ་དེ་ལ་དེ་ཆགས་སོང་། ཁོང་ཚོ་རོགས་པ་བྱས་ཡིན་པ། ཡང་སྐྱིད་པོ་རེད་འདུག་ད་དུས་རོགས་པ་བྱེད་རོགས། ཨ་ནི་མཉམ་དུ་ངས་ད་ལྟ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ང་ག་པར་འགྲོ་གི་རེད་ལབ་ནས་ངས་དེ་རྣམ་པ་ཚོ་ལ་དེ་བྱས་བཞག་ཡོད་རོགས། ཨ་ནི་ད་ལྟ་ཨོབ་ཤན་དེ་ལྡི་ལི། ཤིམ་ལ། ཅན་དི་གྷར། མ་ན་ལི་སྤྲད་ཡོད་རོགས། ནི་མང་ཆེ་གི་ཡོད་འདི་ནོར་ཞིག་རོ། ད་ལྟ་ཅན་དི་གར་ལ་གི་སྔ་མ་ཞིག་སླེབས་མི་འདུག་རོ། ད་ལྟའི་ཆ་ལ་ཨ་ནི་མང་ཆེ་ག་བར་སླེབས་འདུག་ལབ་ན་ལྡི་ལི་དང་མ་ན་ལི་ལ་འདུག་རོ། ཨ་ནི་ཁྱོད་ཚོ་ད་ལྟ་བོ་སྤྲད་ཡོད་པ་ཡིན་ན་ཨིན་སི་ཊ་གྷ་རམ་ལ་ཡང་ནོར་ཤག་ང་ད་ལྟ་ཅན་དི་གར་ལ་འགྲོ་ཡོད་རོ། ཅན་དི་གར་ལ་ད་ལྟ་ཕལ་ཆེར་ཆུ་ཚོད་3་པ་སླེབས་ས་རེད་རོ། ད་ལྟ་ང་ཚོ་དེ་ལ་ཏིས་འགོར་སོང་། ཨ་ནི་ཁོང་ཚོ་ད་ལྟ་ནང་མི་གཅིག་འདུག་སྙིང་རྗེ། ཨ་ནི་མོ་ཊ་འཁོར་ལོ་འཕྲོ་བརླག་ཆགས། ཨ་ནི་ཁོང་ཚོ་ལ་རོགས་པ་བྱེད་ཡིན་པ། རྣམ་པ་ཚོ་མཇུག་མ་ཡིན་གཅིག་མིན་གཅིག་རོགས་པ་བྱེད་རོགས་བྱེད་རོགས། ལམ་ཁ་དཀྱིལ་མ་དེ་བ་ལ་སོ་སོ་རོགས་པ་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཞུ་ཡིན་རོ། ལགས་སོ། ཨ་ནི་ཁ་ལག་སྟོན་རོགས། ཁ་ལག་ངས་ཐ་ལི་འདྲ་བོ་ཞིག་མངགས་ཡིན་ད། དེ་ལ་ཡང་ཤ་མེད་རང་རེད་ཤག་རོ། རྣམ་པ་ཚོ་སྟོན་རོགས། བསྡད་ས་སྐྱིད་པོ་འདུག་ད་ཡང་རྒྱ་ཆེན་པོ་འདུག་ད། ཨོ་ཁེ། ད་ང་དེ་ཁ་ལག་སླེབས་སོང་། དེ་ཨ་ལུ་བྱས། ཤ་ཧི་པ་ནིར། དཱལ། ད་འདི་ཕོ་ལའོ་ཡིན་ཟེར། འབྲས་འདྲ་བོ་བྱས། འདི་རེད་ཤག་འདི་བག་ལེབ་ཡོད་རེད། ཨོ་ཁེ། ད་མེ་ཇིག་སྟོན་རོགས། སྟོང་པ་སྟོན་གྱི་ཟེར་བ་ལ་གཅིག་གཉིས། གསུམ། འདི་ད་ཟ་ཐུབ་མ་སོང་། འདི་འོ་འདུག་དཱལ་ཞིམ་པོ་འདུག་འདི་བྱས་སོང་། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ས་ཡིན་རོ། ད་འདི་ནི་ཕ་དམིགས་བསལ་གྱི་སྟོན་དེ་ལ་ཁྱད་མི་འདུག་ཁ་ཐུག་གོ་ར་ཕ་ད་ལྟ་ཅན་དི་གར་ལ་ཐུག་གོ་ར་རུམ་ནང་། འདི་ཡོད་ད་ངའི་ཆུ་ནང་ལོགས་དེ་མ་ཎི་རི་བོ་དེ། འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ར། དམིགས་བསལ་གྱི་ད་ད་ལྟ་དུས་ཚོད་དེ་ནད་ཡམས་དེའི་རྐྱེན་རེད་ར། ཡ་ཡ་ནི་ཕ་ཁ་ཐུག་རུམ་ཐུག་ཨ་ནི་ཕ་ལ་སྐད་ཆ་ག་རེ་བཤད་ཡོད་ཕ་ལ་སྟོན་དགོས་པ། ཨ་ནི་ཕ་ལ་མཚམས་བཞག་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། འདི་གི་རྗེས་ལ་བརྙན་ཐུང་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རོགས། ད་ལྟ་དེ་ཁོང་ཚོ་བསྡད་ས་དེ་འདྲ་འདུག་ཞུ་འདུག་ཨོ་ཁེ། ཨ་ནི་ད་ང་ད་ལྟ་ཅན་དི་གར་ལ་སྡེ་བ་དང་པོ་ཅིག་འབྱོར་སོང་རོ། ད་ང་སྤྱིར་བཏང་ངས་ད་ཅིང་བརྙན་ཐུང་འགོ་བཙུགས་དུས་ངས་ལབ་ཡིན་རོ། ང་ཅན་དི་གར་ལ་ཐེངས་མ་གཅིག་སླེབས་མ་མྱོང་། ནང་ལོགས་སླེབས་དུས་ཏིས་འཁྲུགས་སོང་། ད་ག་ཅི་ལབ་ན་འདི་ནང་ལོགས་ལ་སེག་ཊར་སེག་ཊར་ལོགས་ཀ་ལོགས་ཀ་བྱས། ཨ་ནི་ས་ཆ་ཚང་མ་ག་ལ་བོར་ད་འདྲ་བོ་འདྲ་བོ་རེད་ཤག་ད་ཚང་མ་འཁྲུག་ཡ་རང་རེད་ཤག་རོ། ད་ལྟ་རོགས་པ་ཅིག་ཐུག་སོང་། ཁོ་གིས་ད་ལྟ་རུམ་ཅིག་སྟོན་སོང་། རུམ་དེ་འདྲ་འདྲ་བོ་ཞིག་རེད། ངའི་རུམ། རུམ་སྟོན་རོ། ཉལ་ས་བྱས། འདི་སྡོད་ས། ཊི་ཝི་འདུག་ཨ་ནི་གསང་སྤྱོད་འདི་རྒྱ་ཆེན་པོ་ཡག་པོ་འདུག་རོ། ཨ་ནི་གི་ཟར་ཡོད་བྱས། དེ་འདྲ་འདྲ་བོ་ཅིག་རེད་ཤག་ཨོ་ཁེ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། སང་ཉིན་བསྐྱར་དུ་རྣམ་པ་ཚོ་འགོ་ནས་ཐུག་རོགས། ང་དེ་ལ་ད་ལས་ཀ་ཆུང་ཆུང་ཞིག་ཡོད། ལས་ཀ་འདི་ཚར་ཚར་བ་དང་ཨ་ནི་སང་ཉིན་བརྙན་ཐུང་ཡང་ཅིག་བཟོས་འདུག་རོགས། ད་རིང་ལས་ཀ་མེད། སང་ཉིན་རྣམ་པ་ཚོ་ལྟ་རོགས་བྱེད་རོགས། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ཨ་ནི་ངེད་ཀྱི་ཅན་དི་གར་ད་ལྟ་ང་བསྡད་ས་དེ་སེག་ཊར་19་རེད་ཤག་སེག་ཊར་19་ནས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་རུམ་ནང་ལོགས་སླེབས་པ་དང་འདི་ལྟ་ངས་བྱེད་ཀྱི་རོགས་དེ། གཅིག་གཉིས།